ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2025ལོའི་ཕྱི་ཟླ་8པའི་ཚེས་19ཉིན་ཡ་དེ་བརྙན་ཐུང་ནང་ལ་ཨ་ནི་གནད་དོན་གལ་ཆེ་བོ་གཉིས་སྐོར་ལ་ཨ་ནི་ཡང་དེ་རིང་སྐད་ཆ་ཐུང་ཐུང་ཅིག་བཤད་ན་བསམ། ད་གནད་དོན་དང་པོ་དེ་ད་འདི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་ད་དམག་དེ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་གཙོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་འདི་ད་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ཅིག་ཆགས་བསྡད་ཡོད། དེ་བཞིན་ད་ལྟའི་ཆར་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ད་ཏིག་གནས་ཚུལ་གསར་པ་གི་བཟོ་འདྲ་ཡིན་ན་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་འདི་ད་ཁ་སང་ཚེས་18ཀྱི་ཉིན་ཚོ་ལ་ད་ར་ཤི་ཡ་ངོས་ནས་ད་ཚུར་ད་ཡུཀ་རེན་ཁ་ལ་ད་ཅིག་གྲོང་ཁྱེར་ཆེ་ཁག་ནང་ལ་ཨ་ནི་གཏོར་སྐྱོན་ག་ལ་གང་འཚམ་ཤུགས་ཆེ་བོ་ཞིག་བཏང་ཡོད། དེ་འདྲ་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ཐོན་པའི་ནང་ད་ཁ་སང་ར་ཤི་ཡ་དེར་ད་ཅིག་གཏོར་སྐྱོན་ནང་ལ་ཨ་ནི་ར་ཤི་ཡ་ངོས་ནས་ཕལ་ཆེར་མི་མེད་གནམ་གྲུ་270། ཨ་ནི་དེ་གི་མཉམ་དུ་ཨ་ནི་སྤྱིར་བཏང་དེར་ད་ཅིག་མེ་ཤུགས་འཕུར་མདའ་ཞེད་སྣང་ཚ་བོ་དེ་ར་གང་ལྟར་ཅིག་ཡོད། ད་དེ་འདྲ་རིགས་ཕལ་ཆེར་10ཙམ་ཅིག་ཨ་ནི་ཡུཀ་རེན་ཁ་ལ་ད་ཅིག་གྲོང་ཁྱེར་ཆེ་ཁག་ནང་ལ་ཨ་ནི་གཡུག་ཡོད་པའི་དེ་འདྲ་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ཐོན་པའི་ནང་ད་ཁ་སང་ར་ཤི་ཡ་གཏོར་སྐྱོན་ནང་ལ་ཨ་ནི་ཡུཀ་རེན་གྱི་མི་མང་ཕལ་ཆེར་14ཙམ་གང་ལྟར་ཅིག་རྐྱེན་ལམ་དུ་ཤོར་བ། ཨ་ནི་དེ་གི་མཉམ་དུ་མི་མང་ག་ལ་གང་འཚམ་ལ་གང་ལྟར་པའི་ད་ཅིག་རྨས་སྐྱོན་དེ་ར་བཏང་ཡོད། དེ་རིགས་གང་ལྟར་པའི་ད་གནས་ཚུལ་ཞིག་གང་ལྟར་ཅིག་དེང་སང་ནི་དམིགས་སུ་བཀར་བྱས་ད་ཁ་སང་ཚེས་18ཀྱི་ཉིན་སོགས་ལ་ཨ་ནི་ར་ཤི་ཡ་ངོས་ནས་ཡང་ཚུར་ཁ་ལ་ད་ཅིག་ཡུཀ་རེན་ལ་དེ་རིགས་གང་ལྟར་པའི་གཏོར་སྐྱོན་ཤུགས་ཆེ་བོ་བཏང་གི་ད་ཅིག་དམིགས་ཡུལ་འདྲ་བོ་དེ་ད་དེ་ད་ཁ་སང་ཚེས་18ཀྱི་ཉིན་སོགས་ལ་ད་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཅིག་ཐུག་ཡོད་པ་རེད་བ། ཨ་ནི་དེ་ད་ཁ་སང་དེ་ད་ཛེ་ལན་སི་ཀི་དང་ཨ་ནི་ཁྲོམ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ད་ལན་ད་ཡུ་རོབ་དེར་ད་ཅིག་གནད་ཡོད་ཀྱི་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཅིག་ཨ་ནི་ཁོ་གཉིས་མཉམ་དུ་གང་ལྟར་པའི་ད་འཛུལ་ཞུགས་ཅིག་བྱས་རེད་བ། འོ་ད་དེ་འདྲའི་གང་ལྟར་པའི་ཚོགས་འདུ་གལ་ཆེ་བོ་ཡང་མ་དེ་འདྲའི་གང་ལྟར་པའི་ད་ཅིག་ཉིན་མོ་གལ་ཆེ་བོ་དེ་ལ་གང་ལྟར་ད་ཅིག་དམིགས་བྱས་ར་ཤི་ཡ་ངོས་ནས་ཁོ་ལ་ད་ཚུར་ཡུཀ་རེན་ལ་གཏོར་སྐྱོན་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་རྡོག་རྡོག་གང་ལྟར་ར་ཤི་ཡ་ངོས་ནས་ད་ཅིག་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་ཡང་མ་གང་ལྟར་ཅིག་ཡུཀ་རེན་ཁོ་ཚོ་ལ་ཕར་ད་ཅིག་རྣམ་འགྱུར་ཞིག་བསྟན་གྱི་ཡོད་ཟེར། ཡང་མ་གང་ལྟར་ཁོ་ཚོ་ལ་ཕར་ད་ཅིག་བརྡ་ཞིག་བཏང་རྒྱུ་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་དེ་ན་དེ་གི་བརྡ་བཏང་ཡ་རྒྱབ་ལོགས་ལ་གང་ལྟར་པའི་དམིགས་ཡུལ་དང་ཨ་ནི་ག་ལོ་ད་ཅིག་འཆར་གཞི་ཚོ་ག་རེ་ཡིན་མིན་དེ་ད་གསལ་བོ་ཞིག་གང་ཡང་མི་འདུག་བ། ད་རྡོག་རྡོག་གང་ལྟར་ཁ་སང་ཛེ་ལན་སི་ཀི་དང་ཁྲོམ་ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ཡུ་རོབ་འགོ་ཁྲིད་ཚོ་ཐུག་གི་དམིགས་ཡུལ་འདྲ་བོ་དེ་ད་འདི་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་ག་འདྲ་སེལ་འདུག་ཨ་ནི་དེ་ལས་གལ་ཆེ་དེ་དཀའ་ངལ་དེ་སེལ་ཚར་རེ་རྗེས་ནི་ཨ་ནི་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་དང་བདེ་སྲུང་སྒང་ལ་སྲུང་སྐྱོབ་ག་འདྲ་འདྲ་བྱེད་དགོས་འདུག་ལ་དེ་ཚོ་སྒང་ལ་ཕར་གྲོས་བསྡུར་བྱས་ཤིག་འདུག་ཨ་ནི་ཁོ་ཚོ་ཐུག་རུ་བ། འོ་དེ་འདྲ་སོང་ཙང་ད་གང་ལྟར་དེ་ཚོ་སྒང་ལ་ད་ཅིག་ར་ཤི་ཡ་ཅིག་རྒྱབ་སྐྱོར་མེད་པའི་ས་ཡིན་མ་གང་དེ་ཚོ་ལ་གང་ལྟར་ད་ཅིག་དད་པ་མེད་པའི་སྒང་ལ་ད་ཅིག་རྣམ་པ་འདྲ་ཞིག་ཐོག་ནས་ཕལ་ཆེར་གཏོར་སྐྱོན་བཏང་རྒྱུ་མེད་ན་བསམ། དེ་རིང་ད་གང་ལྟར་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་བཞིན་ད་དེ་ཡིན་པའི་ང་ཚོ་ཁ་ལོ་ད་ཅིག་གནས་ཚུལ་གལ་ཆེ་ཤོས་དེ་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ཚེས་18ཀྱི་ཉིན་སོགས་ལ་ད་ལྟ་ཨ་རིའི་ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་གཉིས་ཅིག་ཐུག་ཡ་ཙམ་མ་ཡིན་པ་ད་ད་ལན་ད་ཁོ་གཉིས་ཐུག་ཡ་ནང་ལ་ཨ་ནི་གནད་དོན་གལ་ཆེ་བོ་ག་རེ་ག་རེ་སྒང་ལ་ད་ཅིག་གླེང་སློང་དང་ཁ་ལོ་ད་ཅིག་གྲོས་བསྡུར་བྱས་ཡིན་མིན་སྐོར་ལ་ང་ཚོ་ཅིག་གོ་སྲིད་ན་བསམ། ཨ་ནི་དམིགས་སུ་བཀར་བྱས་ད་ཁ་ལོ་དང་པོ་དེ་ལ་ད་ཅིག་ཛེ་ལན་སི་ཀི་དང་ཨ་ནི་ཁྲོམ་ཐུག་བྱས་ད་ཅིག་གྲོས་བསྡུར་ག་རེ་ག་རེ་བྱས་མིན་སྐོར་ལ་ད་ང་ཚོ་གོ་མ་ཟིན་ངེས་ལ། ད་དང་པོ་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་ལབ་ན། ད་འདི་ད་ལན་ད་ཁྲོམ་དང་ཛེ་ལན་སི་ཀི་ཐུག་པའི་དེ་ད་སྔོན་མ་ཁ་སང་ག་ལ་ད་ཅིག་སྤྱི་ཟླ་2པ་སྐབས་སུ་ད་ཁྲོམ་དང་ཛེ་ལན་སི་ཀི་ཅིག་ཐུག་པ། འོ་ད་དེ་དང་མ་འདྲ་བ་ག་ལ་ད་ད་ལན་གྱི་ཚོགས་འདུ་དེ་ག་ལ་གང་འཚམ་ད་ཅིག་ཡག་པོ་ཞིག་འགྲོ་ཡོད་བ། ཡང་མ་ག་ལ་གང་འཚམ་ག་ལ་བས་ད་ཅིག་ཏག་ཏག་ཞིག་འགྲོ་ཡོད། དེ་རེད་གང་ལྟར་བས། ད་གནས་སྟངས་འདྲ་བོ་ཞིག་གང་ལྟར་ཅིག་རེད་ཤག་ད་དཔེར་ན་ད་ཁ་སང་སྤྱི་ཟླ་2པ་སྐབས་སུ་ཁ་ལོ་ད་ཅིག་ཚོགས་འདུ་ཡག་པོ་འགྲོ་ཡ་བཞག་ཞོག་ད་གང་ལྟར་ཁོ་བས་ཁོ་ཚོ་མི་སྒེར་སྒེར་ལ་ཕར་ཚུར་ད་ཅིག་སྐྱོན་བརྗོད་བྱས་སོང་ཡ་མ་གང་ལྟར་ཕར་མ་དགའ་བའི་གང་ལྟར་སྐད་ཆ་མང་པོ་ཞིག་དེ་སྐབས་སུ་བཤད་དགོས་བྱུང་སོང་བ་རོ། ད་ཡིན་ན་ད་ལན་བས་དེ་དེ་འདྲ་དང་མ་འདྲ་བ་གང་ལྟར་སྤྱིར་བཏང་ད་ད་ལན་ཚོགས་འདུ་ནང་ལ་མཚམས་མཚམས་ཡང་ཏིག་དྲི་བ་ཁྱད་མཚར་ཚོ་སླེབས་སོང་། དཔེར་ན་དམག་ཤོར་བའི་སྐབས་སུ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ག་རེ་བྱས་ནས་ཡིད་གཏུག་བྱེད་ཀྱི་ཡོད་མ་རེད་མདོག་མདོག་ཡིན་ན་རེམ་གང་ལྟར་ཅིག་གང་ལྟར་ད་ཅིག་ཁ་ལོ་ཡུཀ་རེན་ནང་ལ་གང་ལྟར་ལོ་3ནང་ལ་ག་རེ་བྱས་ནས་ཡིད་གཏུག་ཚོ་བྱུང་ཡོད་མ་རེད། དེ་འདྲ་གི་དྲི་བ་དེ་སླེབས་སོང་། ད་ཡིན་ན་དེ་འདྲ་དྲི་བ་སླེབས་འོས་ནས་ད་གང་ད་ལན་གྱི་ཚོགས་འདུ་དེ་ཁ་སང་སྔོན་མ་དང་མ་འདྲ་བ་ཞེ་པོ་ཞིག་གང་ལྟར་ད་ཅིག་ཡག་པོ་འདྲ་བོ་ཞིག་གང་ལྟར་ཅིག་འགྲོ་ཤག་ད་དེ་དཔེར་ན་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ཕར་ད་ཅིག་ཁྲོམ་ནང་ཐུགས་རྗེ་གནང་ལ་ད་དེ་ཙམ་མ་ཡིན་པར་ཁྲོམ་གྱི་རྣམ་འགྱུར་ཚོ་ད་ལན་དཔེ་ཡག་པོ་འདུག་བ། དཔེར་ན་ད་ཁ་སང་སྤྱི་ཟླ་2པ་སྐབས་སུ། ཁ་སང་སྤྱི་ཟླ་2པའི་སྐབས་སུ་ཁོ་ཚོ་ཐུག་པའི་སྐབས་སུ། ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་དང་ཨ་ནི་སྲིད་འཛིན་གཞོན་པ་ཇེ་ཌི་ཝན་སི་ངོས་ནས་ཕར་ད་ཅིག་ཛེ་ལན་སི་ཀི་ལ་བརྙས་བཅོས་ཀྱི་བཟོ་ཡ་མ་གང་ལྟར་ཕར་ད་ཅིག་སྐྱོན་བརྗོད་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཁྲོམ་གྱི་ལས་ཁུངས་ནང་ལ་ཡོད་རྒྱུ་གི་མི་ ཁ་ཤས་ངོས་ནས་རྦད་དེ་ཀྱག་ཀྱག་ཞེ་པོ་ཅིག་ཀྱག་ཀྱག་ག་རེ་ཟེར་ན་ཨ་ནི་རྦད་ཁྱེད་ཛེ་ལན་སི་ག་རེ་བྱས་ནས་ད་ང་ཚོ་དེ་སུཊ་ལབ་དགོས་རེད་ཁ་ལོ་ད་ཅིག་ཤི་ཀྲོང་ལབ་དེ་ཚོ་ག་རེ་བྱས་ནས་གྱོན་གྱི་མེད་ཟེར། རྦད་དེ་དེ་འདྲ་གི་ལས་ཁུངས་གལ་ཆེ་དེ་འདྲ་གི་སྲིད་འཛིན་གལ་ཆེ་དུས་སྐབས་སུ་ཁྱེད་ག་རེ་བྱས་ནས་དེ་གྱོན་གྱི་མེད་དེ་འདྲ་སྐད་ཆ་བཤད་དེ་འདྲ་གི་རྦད་སྐྱོན་བརྗོད་བྱེད་མཁན་བྱུང་སོང་བ། ད་ཡིན་ན་ད་ལས་ད་ད་ལས་ཚོགས་འདུ་སོའི་ནང་ལ་ད་ཁ་སང་དེ་འདྲ་གི་ཤི་ཀྲོང་ག་རེ་བྱས་ནས་གྱོན་ཡ་མ་ལབ་ནས་སྐད་ཆ་བཤད་མཁན་དྲི་བ་དྲི་མཁན་ཚོ་ད་ད་ལས་དགོངས་དག་ལབ་ཡི་དོ། སྔོན་མ་ངས་རྦད་དེ་དེ་འདྲ་དྲིས་ཡ་དེ་ནོར་ཤག་ཟེར། རོ་འདི་ཙམ་མ་ཡིན་པ་ད་ད་ལས་རྦད་དེ་ཛེ་ལན་སི་ཀི་ཁྱེད་རང་གི་དུག་ལོག་དཔེ་ཡག་པོ་གྱོན་ཤག་རྦད་དེ་ཁྱེད་རང་ལན་པོ་ཞེ་པོ་འདུག་ལབ་འདི་འདྲས་ཁོ་ཕར་ཚུར་སྐད་ཆ་བཤད་རེས་ད་བྱུང་སོང་། འོ་དེ་འདྲ་སོང་ད་གང་ད་དང་པོ་ད་གང་ད་ད་ཁོ་གཉིས་གྲོས་བསྡུར་ག་རེ་བྱས་ཡིན་ན་མིན་ན་ད་ད་ལས་ཀྱི་ཚོགས་འདུ་དེ་ག་ལ་གང་འཚམ་ཡག་པོ་ག་ལ་གང་འཚམ་རྦད་ད་ཅིག་ཏག་ཏག་ཞིག་འགྲོ་བའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་རྡོག་རྡོག་གང་ད་ག་རེ་ཡིན་ན་མིན་ན་ད་གང་ད་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཌོ་ནལ་ཁྲོམ་དེ་ཨ་རིའི་སྲིད་འཛིན་དང་པོ་ཆགས་ནས་བཟུང་ཅིག་ད་ད་ལྟ་བར་དུ་འགྱུར་བ་ཞེ་པོ་འགྲོ་ཚར་ཤག་ད་གང་ལྟར་ད་དང་པོ་ཁྲོམ་གྱི་ངོས་ནས་ར་ཤི་ཡ་ཡུཀ་རེན་གཉིས་ཀྱི་དཀའ་ངལ་སེལ་དང་དེ་ལས་གལ་ཆེ་དེ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཕར་ཁྲོམ་གྱི་ལྟ་སྟངས་རེད། ད་དེ་གི་ལྟ་སྟངས་ད་ད་ལྟ་ཟེར་ལ་ཞེ་པོ་འགྱུར་བ་འགྲོ་ཚར་འདུག་བ། ཁ་སང་མ་ད་རྦད་དེ་པུ་ཏིན་ལ་གཏིང་འགལ་ཞེ་པོ་བྱས་རོ། ད་ཡིན་ན་གོ་དེ་ཟེར་དེ་མ་ད་ང་ཚོ་གཏམ་དཔེ་ཅིག་ག་རེ་ཟེར་ཞིབ་ཞིབ་ན་ཧ་གོ་ལོ། དེ་ན་ད་ཁོ་མ་ག་ལ་དེ་ཟེར་ལས་སྐབས་སུ་ཨ་ནི་ཁྲོམ་གྱི་ད་པུ་ཏིན་ག་རེ་ཡིན་པ་ག་ལ་གང་འཚམ་གོ་ཚིག་རོ། ད་ར་སོང་ད་གང་ད་ལྟ་ཙི་ལ་གང་ད་ཁྲོམ་ལ་ག་ལ་གང་འཚམ་འགྱུར་བ་ཤུགས་ཆེ་བོ་ཞིག་འགྲོ་བའི་དེ་རིང་གནས་སྟངས་འདྲ་བོ་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་ད་ལས་ད་ཁྲོམ་དང་ཛེ་ལན་སི་ཀི་ཐུག་པའི་ནང་ལ་ཨ་ནི་ཁོ་གཉིས་ངོས་ནས་ད་སྤྱིར་བཏང་གནད་དོན་མང་པོ་སྒང་ལ་གྲོས་བསྡུར་བྱས་རེད། དེ་ནས་ད་གང་ད་གནད་དོན་གལ་ཆེ་ད་རྡོག་རྡོག་འདྲ་གཉིས་རེད་འདུག་ད་དང་པོ་དེ་ག་རེ་ཟེར་ན། ད་གང་ད་ཡོང་བཞིན་པའི་ཉི་མ་ནང་ལ་ནི་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་པུ་ཏིན་གཉིས་ཅིག་ཐུག་ཐུབ་པའི་སྒང་ལ་ད་གང་ད་ཁོ་གཉིས་ཕར་གྲོས་བསྡུར་བྱས་ཡ་དེ་ཚོ་སྒང་ལ་ཕར་ཅིག་འཆར་གཞི་འདྲ་བོ་ཞིག་བཏིང་ཡོད། དེ་ཚོ་སྒང་ལ་གང་ད་ཕར་གླེང་སློང་འདྲ་བྱས་ཡོད། ད་གང་ད་གནས་ཚུལ་ཞིག་གང་ད་དེ་ནི་དེ་རིང་གནས་ཚུལ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་ཁྲོམ་དང་ཁ་ཟེར་དེ་པུ་ཏིན་དང་ཛེ་ལན་སི་ཀི་ཐུག་པའི་དེ་ཚོགས་འདུ་ཙམ་མ་ཡིན་པ་དེ་གི་རྗེས་ནི་ད་ཅིག་ཁྲོམ་དང་པུ་ཏིན་ཛེ་ལན་སི་ཀི་ཁོ་རང་ཚོ་གསུམ་ཡང་ཅིག་མཉམ་དུ་ཐུག་པའི་དེ་འདྲའི་གང་ད་ཕར་འཆར་གཞི་ཞིག་སྒང་ལ་ཨ་ནི་ཁོ་གཉིས་ངོས་ནས་ད་ཅིག་གྲོས་བསྡུར་བྱས་ཡོད་ཡ་མ་གང་ད་ཕར་གླེང་སློང་བྱས་ཡོད། དེ་འདྲའི་གནས་ཚུལ་ཅིག་གང་ལྟར་དེ་དེ་རིང་དེ་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གནད་དོན་གལ་ཆེ་གཉིས་པ་དེ་ག་རེ་སྒང་ལ་གྲོས་བསྡུར་བྱས་ལབ་ན། ད་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་མཇུག་སྒྲིལ་ཚར་རྗེས་ནི་ད་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་སུ་གིས་འགན་འཁུར་གྱི་རེད། ར་ནི་སུ་གིས་འགན་འཁུར་ཙམ་མ་ཡིན་པ་དེ་གལ་སྲིད་དེ་འགན་ཞིག་འཁུར་བ་ན་དེ་འགན་དེ་ག་འདྲ་སེ་འཁུར་རེད། དཔེར་ན་ཆ་བཞག་ན་ཡུཀ་རེན་གྱི་ནང་ལ་ཡུ་རོབ་དང་ནེ་ཊོ་གི་མིང་ཐོག་ཐོག་ནས་དམག་མི་བཏང་གི་རེད་བཏང་གི་མ་རེད། ཨ་ནི་གལ་སྲིད་དམག་མི་མ་བཏང་ཡིན་ན་ད་ནེ་ཊོ་གི་ཚོགས་པ་ནང་ལ་ཁོང་ཚོ་གི་ཕར་ཚུར་སྲུང་སྐྱོབ་བྱེད་ཀྱི་དོན་ཚན་བཅུ་བ། ཨར་ཊི་ཀལ་ལྔ་ཡང་ན་ལྔ་པ་བཅུ་བ་དོན་ཚན་ལྔ་པ་དེ་དོན་ཚན་ལྔ་པ་ག་ལ་ཟེར་ན་ནེ་ཊོ་གི་རྒྱལ་ཁབ་ཅིག་ལ་རྒྱལ་ཁབ་གཞན་མ་ཅིག་བཙན་འཛུལ་བྱས་པ་ན་དེའི་སྐབས་སུ་ནེ་ཊོ་གི་ཚོགས་མི་ཚང་མ་དེ་རྒྱལ་ཁབ་དེ་ལ་རོགས་པ་བྱེད་པར་ཡོང་གི་ཡོད། དེ་རིང་གང་ལྟར་བས་ཁོང་ཚོ་གི་འགྲོ་སྟངས་བྱེད་པ་འོ་ད་དེ་གི་འགྲོ་སྟངས་དེ་ཡུཀ་རེན་ལ་ཕར་ལག་ལེན་བསྟར་གི་རེད་བསྟར་གི་མ་རེད་འོ་བསྟར་གི་མ་རེད། འོ་ད་དེ་ཚོ་ག་ལ་གང་ལྟར་ཁོ་གཉིས་གྲོས་བསྡུར་དང་གླེང་སློང་འདྲ་བོ་ཞིག་གང་ལྟར་ཅིག་བྱས་བྱས་ནི་དམིགས་སུ་བཀར་བྱས། ད་ཁོ་གཉིས་ངོས་ནས་དེ་སྒང་ལ་གྲོས་བསྡུར་བྱས་ཙམ་མ་ཡིན་པ་ནི་དེ་གི་རྗེས་ནི་ད་ལྟ་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཁྲོམ་མཉམ་དུ་ཡུ་རོབ་ཀྱི་གནས་འགོ་ཁྲིད་ཚང་མ་སླེབས་སོང་། ད་ཁོ་ཚོ་ཡང་གང་ལྟར་ད་ཅིག་གང་ལྟར་གནད་དོན་ད་ག་རང་གནད་དོན་དེ་གཉིས་སྒང་ལ་གང་ལྟར་ཁོ་ཚོ་རྦད་དེ་ཞེ་པོ་ཅིག་གང་ལྟར་ད་ཅིག་གྲོས་བསྡུར་ཙམ་མ་ཡིན་དེ་ཚོ་སྒང་ལ་ཁོ་ཚོ་རྦད་དེ་ཞེ་པོ་ཅིག་གལ་ཆེ་དོན་ཆེ་བརྩི་ཡས་དེ་འདྲས་གང་ལྟར་བས་ད་གནད་འགག་འདྲ་བོ་ཅིག་གང་ལྟར་ཅིག་ཆགས་བཞག་ད་དེ་ཡང་དཔེར་ན་ག་རེ་ཟེར་ཏེ། ད་དང་པོ་ལ་པུ་ཏིན་དང་ཛེ་ལན་སི་ཀི་ཐུག་ཐུག་གི་ཡིན་ན་མིན་ན་ད་གང་ལྟར་མ་འོངས་པ་ཡུཀ་རེན་གྱི་བདེ་འཇགས་སྲུང་སྐྱོབ་བྱེད་སུ་སྒང་ལ་ད་ད་ལྟའི་ཆར་ཁ་སང་སྔོན་མ་དང་མ་འདྲ་བ་འགྱུར་བ་གལ་ཆེ་བོ་ཞིག་ག་རེ་རེད་ཟེར་ན། ད་དེ་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སུ་སྒང་ལ་ཡུ་རོབ་གཅིག་པོ་འགན་འཁུར་ཡ་ཙམ་མ་ཡིན་པ་ནི་དེ་ལ་ཨ་རི་ཡང་གང་ལྟར་འཛུལ་ཞུགས་བྱས་ནས་ཨ་རི་ཡང་དེའི་སྒང་ལ་ད་ཅིག་གང་ལྟར་ཅིག་གང་ལྟར་དེ་ནི་ཆ་ཤས་ལེན་ཡིན་པའི་དེ་རིང་གང་ལྟར་བས་ཐག་གཅོད་བྱས་འདུག་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ཁོ་རང་ལབ་ཚར་འདུག་ད་ཅིག་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སུ་སྒང་ལ་ཡུ་རོབ་གཅིག་པོ་འགན་འཁུར་ཡ་ཙམ་མ་ཡིན་པ་ནི་ང་ཚོ་ཨ་རི་ཡང་དེའི་ནང་ལ་འཛུལ་ཞུགས་བྱེད་ཀྱིན་ལབ་འདུག་འོ་ད་དེ་རྦད་དེ་ཞེ་པོ་ཡང་གལ་ཆེ་བོ་རེད། ད་དེ་ག་རེ་ཟེར་ན་ཁ་སང་ད་ཡུ་རོབ་ཀྱི་ངོས་ནས་ད་ཅིག་ད་གང་ངེད་ལ་ཡུ་རོབ་ཀྱི་ཅིག་འཇོན་གྱི་ཡིན་ན་མིན་ན་གང་ལྟར་མ་འོངས་པ་ཡུཀ་རེན་བདེ་འཇགས་སྒང་ལ་ཁོང་ཚོ་འགན་འཁུར་གྱི་ལབ་རེད་བ། དཔེར་ན་མེག་རོན་དང་ཀའེ་སི་ཊར་མ་དེ་ཚོ་ངོས་ནས་རྦད་དེ་དམག་མི་བཏང་སྐད་ཆ་བཤད་རེད་བ། ད་སྤྱིར་བཏང་ཧྥ་རན་སི་འདྲ་བོ་དང་དབྱིན་ཇི་ཚོ་ཕར་ཨ་རི་ལ་བསྡུར་ཡ་ཁོ་རང་ཡོད་མ་རེད། རྦད་དེ་ཨ་རི་སྟོབས་ཆེ་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཁོང་ཚོ་སྟོབས་ཆེ་བོ་མེད་ན་གང་ལྟར་ཁོང་ཚོ་དེ་འདྲ་འགན་ཁུར་རེད། ད་ཡིན་ན་དེའི་སྐབས་སུ་ཁོང་ཚོ་འགན་ཁུར་ར་གང་ལྟར་ཨ་རི་གིས་ལས་སླ་ལ་དེ་ཁས་ལེན་བྱེད་མི་འདུག་བ། གང་ལྟར་འགན་ཁུར་མེད་ལབ་འདུག་དཔེར་ན་དེའི་སྐབས་སུ་ཛེ་ལན་སི་ཀི་ག་རེ་ལབ་ཟེར་ན། ད་གང་ལྟར་མ་འོངས་པ་ཡུཀ་རེན་དང་ར་ཤི་ཡ་དམག་མཇུག་སྒྲིལ་ཚར་རྗེས་ལ་ཡུཀ་རེན་གྱི་བདེ་སྲུང་འགན་འཁུར་མཁན་དེ་ཡུ་རོབ་ཙམ་མ་ཡིན་པ་ཨ་རི་གི་ཡིན་གཅིག་མིན་གཅིག་དེ་ལ་གང་ལྟར་འགན་འཁུར་ལོ། ག་རེ་ཟེར་ཨ་རི་འདྲ་བོ་ཅིག་འགན་མ་འཁུར་བ་ཡིན་ན་100%ར་ཤི་ཡ་ཡང་བས་ཁ་ལོ་ད་ཅིག་གྲོས་ཆོད་བཞག་རྒྱུ་རྩིས་མེད་བཏང་བྱས་དཀའ་ངལ་སྤྲད་རེད། འོ་དེ་འདྲ་སོང་ཙང་ཨ་རི་གི་ཡིན་གཅིག་མིན་གཅིག་འགན་འཁུར་དགོས་པའི་དེ་འདྲ་རེ་བ་ཁ་སང་དུ་ཞུས་སོང་། ཡིན་ན་ཁ་སང་དུ་ལས་སླ་ཁས་ལེན་བྱེད་མི་འདུག་ད་ཡིན་ན་གང་ད་ལྟ་ཟེར་ལ་ཨ་རི་གི་དེ་ནང་འཛུལ་ཞུགས་བྱས་མི་དེ་འདྲ་གང་ལྟར་བས། ད་ཐག་གཅོད་གལ་ཆེ་བོ་ཅིག་གང་ལྟར་ཅིག་བྱས་བྱས་ད་ཡིན་ན་འཛུལ་ཞུགས་བྱས་ལ་ཞིག་ལ་ཡང་དེ་གི་ཁོང་ཚོ་གི་འགན་དེ་ག་རེ་ཁུར་དེ་དང་དུ་འགན་དེ་ག་འདྲ་འདྲ་ཁུར་གི་མི་དེ་དང་དུ་ཡང་གསལ་བོ་ཞིག་གལ་མི་འདུག་དམག་མི་བཏང་གི་འདུག་ཡང་མིན་ན་དེ་གི་སྔོན་ལ་བཤད་པ་ནང་བཞིན་གི་ནེ་ཊོ་གི་བཅའ་ཁྲིམས་ཚོ་འབྲེལ་ཡོད་ཁ་ལ་ད་དེ་ད་ལྟ་གསལ་བོ་ཞིག་གལ་མི་འདུག་ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་གང་ལྟར་ཨ་རི་དེ་ན་འཛུལ་ཞུགས་བྱས་དེ་ག་ལ་གང་འཚམ། ཡག་གི་ཕྱོགས་ཤིག་གང་ལྟར་ཅིག་རེད་བྱས་ད་དེ་དཔེར་ན་ཛེ་ལན་སི་ཀི་ཁོ་རང་ལབ་ཡི་འདུག་ད་གང་ལྟར་ཨ་རི་གི་དེ་འདྲ་ཞིག་ད་འགན་འཁུར་ཡས་ཀྱི་ཁས་ལེན་བྱས་ཏེ་རྦད་དེ་ཧང་སང་ཡིན་ད་གོམ་པ་ཤུགས་ཆེ་བོ་དེ་ཞེ་པོ་དམིགས་བསལ་ཞིག་རེད་ལབ་ཁོ་རང་དེ་ར་བཏང་གི་འདུག་འོ་དེ་ར་སོང་ད་གང་ལྟར་ད་དེ་སྔོན་ལ་ཤོད་ན་ད་གི་ཨ་རི་སྲིད་འཛིན་ཌོ་ནལ་ཊམ་ལ་ཞེ་པོ་འགྱུར་བ་བྱུང་བ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་རེད་ཤག་ད་དེ་གི་མཉམ་དུ། ད་ག་རེ་ཟེར་དེ་ད་ལྟ་ཨ་རི་དང་ཡུ་རོབ་ཀྱི་ནས་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་བྱེད་སྒང་ལ་ཁོང་ཚོ་འགན་ཁུར་ལབ་རེད། ད་དེ་འགན་དེ་ག་འདྲ་སེ་ཁུར་ཡ་རེད། འདི་འགན་ཁུར་སྟངས་ཚོ་སྒང་ལ་ད་ག་འདྲ་ཁོང་ཚོ་ཅིག་ཡ་ག་ད་ཕལ་ཆེར་ཉི་མ་10་ཟིག་ཅིག་ནི་ཨ་ནི་ཡིག་ཐོག་ནང་ལ་ཅིག་ཕབ་ཡ་ཡིན་པའི་དེ་འདྲའི་ག་འདྲ་ཡང་ཕེ་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་དེང་ཐོག་ལྟར་སོང་ད་ང་ཚོ་དེའི་སྐབས་སུ་ལྟ་ཡ་ཤ་ཤ་ད་གང་ལྟར་དམག་མི་བཏང་གི་འདུག་ཡང་མིན་ན་ནེ་ཊོ་གི་དེ་འདྲ་ཅིག་བྱེད་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བྱེད་ད་དེ་ཡང་སྤྱིར་བཏང་དེ་ད་ག་རེ་ཟེར་དེ་ཡུ་རོབ་དང་ཨ་རི་གི་དམག་མི་ཕར་ཡུཀ་རེན་ལ་བཏང་དེ་ད་ར་ཤི་ཡས་རྩ་བ་ནས་ཁས་ལེན་བྱེད་ཀྱི་མ་རེད་བ། ར་ཤི་ཡས་ག་དུས་ན་ལབ་ཡོད་རེད་གང་ལྟར། ད་ཁོ་ཡུ་རོབ་དང་ནེ་ཊོ་གི་མིང་ལོགས་ཀ་ཙམ་གྱིས་མ་གཏོགས་གང་ལྟར་ཁྱེད་ཚོ་ནེ་ཊོ་དམག་མི་བཏང་རྒྱུ་གཅིག་པ་གཅིག་རྐྱང་རེད་བཟོ་ལྟར་སང་དེ་རྩ་བ་ནས་ཁས་ལེན་བྱེད་མི་འདུག་རེད་བ། ད་ཡིན་ན་གང་ལྟར་དམག་མི་བཏང་གི་འདུག་ད་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བྱེད་ད་དེ་ཡང་སྤྱིར་བཏང་དེ་ལྟར་ཁ་སང་ཊམ་དང་པུ་ཏིན་ཐུག་པའི་ནང་ལ་དེ་ལྟར་ཨ་རི་དང་ཡུ་རོབ་ངོས་ནས་ཕར་ད་ཅིག་ཡུཀ་རེན་ལ་ཡུཀ་རེན་བདེ་འཇགས་སྒང་ལ་འགན་འཁུར་ཚུལ་སྒང་ལ་འགན་འཁུར་ཚུལ་སྒང་ལ་ར་ཤི་ཡས་རྒྱབ་སྐྱོར་ཡོད་པ་ཡང་དེ་ཚོ་སྒང་ལ་ཡང་མོས་མཐུན་དེ་འདྲ་བྱས་ཡོད་ཡང་དེ་འདྲ་གནས་ཚུལ་ཐོན་གྱི་འདུག་འོ་དེ་འདྲ་སོང་ད་གང་ལྟར་མ་འོངས་པ་བདེ་འཇགས་སྲུང་སྐྱོབ་བྱེད་སྟངས་དེ་ཡང་ད་ལྟའི་ཆར་ཏིག་རྙོག་དྲ་ཚ་ཡང་དེ་ཏིག་གང་ལྟར་ད་ཏིག་གང་ལྟར་ཁྱད་མཚར་འདྲ་བོ་ཅིག་གང་ལྟར་ཆ་ཆོག་དེ་འདྲ་སོང་ད་དེ་ཚོ་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ཤག་དེ་བཞིན་ད་དེ་མིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ཁ་སང་ཊམ་དང་ཛེ་ལན་སི་ཀི་ཐུག་ཚར་རྗེས་ད་གང་ལྟར་ཁོང་ཊམ་གྱི་དམིགས་ཡུལ་གཙོ་བོ་དེ་པུ་ཏིན་དང་ཅིག་ད་ཛེ་ལན་སི་ཀི་གཉིས་ཅིག་ཐུག་ཐུབ་པའི་དེ་འདྲ་གང་ལྟར་ཕེ་འཆར་གཞི་བཏིང་དེ་འདྲ་གང་ལྟར་ཁོ་ཅིག་གང་ལྟར་ཕེ་རེ་བ་ཞེ་པོ་རྒྱབ། ད་དེ་རེ་བ་རྒྱབ་པ་ནང་ད་རྡོག་རྡོག་གང་ལྟར་ཁ་སང་ཊམ་དང་ཛེ་ལན་སི་ཀི་ཨ་ནི་ཡུ་རོབ་འགོ་ཁྲིད་ཚོ་ཐུག་ཚར་རྗེས་ད་ག་རང་ནི་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཕར་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཁ་པར་ཞིག་བཏང་འདུག་བ། ད་གང་ལྟར་དཔེར་ན་ཁ་པར་ནང་ལ་སྐར་མ་40་རིང་ལ་ཁོ་གཉིས་གྲོས་བསྡུར་བྱས་འདུག་བ། ད་དེ་ག་རེ་གྲོས་བསྡུར་བྱས་རེད་ཟེར་ན། ད་མ་འོངས་པ་ད་ག་ད་ཡོང་བཞིན་པའི་ཉི་མ་ཚོ་ནང་ལ་ཊམ་པུ་ཏིན་དང་ཛེ་ལན་སི་ཀི་གཉིས་ག་འདྲ་ཐུག་དགོས་འདུག་ཟེར་བ། ཨ་ནི་དེ་པུ་ཏིན་དང་ཛེ་ལན་སི་ཀི་ཙམ་མ་ཡིན་པ་ཨ་ནི་དེ་གི་རྗེས་ནི་ཊམ་པུ་ཏིན་ཛེ་ལན་སི་ཀི་ཁོ་ཚོ་གསུམ་ག་འདྲ་ཐུག་དགོས་འདུག་ལབ་ནས་འདི་སྐོར་ལ་ད་ཅིག་ཕར་ཚུར་ཅིག་བརྗེ་ལེན་བྱས་ཕར་ཚུར་གང་ལྟར་གྲོས་བསྡུར་འདྲ་བོ་བྱས་ཆེད་དུ་ཨ་ནི་ཊམ་གྱིས་དེ་འདྲ་གང་ལྟར་ཕེ་ཁ་པར་ཅིག་གང་ལྟར་ཅིག་བཏང་བཞག་དེ་འདྲའི་ཁ་པར་བཏང་ཡོད་དེ། གང་ལྟར་ཨ་རི་གི་ཁ་པར་ཊམ་ངོས་ནས་ཁ་པར་བཏང་དེ་གསལ་བསྒྲགས་བྱས་ཙམ་མ་ཡིན་པ་ར་ཤི་ཡའི་ངོས་ནས་དེ་འདྲའི་གང་ལྟར་ཁ་པར་ཅིག་སླེབས་ཡོད་པའི་དེ་འདྲའི་གང་ལྟར་ཕེ་གསར་འགོད་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་བཞག་དེ་གི་མཉམ་དུ་ད་ལྟ་ཁ་གསལ་དེ་ཊམ་ངོས་ནས་ཕར་པུ་ཏིན་ལ་ཁ་པར་བཏང་ཙམ་མ་ཡིན་པ་ད་དེ་ལ་དེ་ཚོ་གལ་ཆེ་དེ་ད་ལྟ་དེ་ད་པུ་ཏིན་དང་ཛེ་ལན་སི་ཀི་གཉིས་དེ་ག་པར་ཐུག་གི་རེད། ཨ་ནི་ས་ཆ་ག་པར་ཐུག་གི་དུས་ཚོད་ག་དུས་ཐུག་ཡ་མིན་ད་ད་ལྟའི་ཆར་ད་ལྟ་གཞི་ནས་གང་ལྟར་ཕེ་ཅིག་དེ་ཚོ་སྒང་ལ་ཐག་གཅོད་བྱས་སུ་ར་ཡིན་པའི་དེ་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ད་ཅིག་སྲིད་འཛིན་ཊམ་ངོས་ནས་གང་ལྟར་ཅིག་བྱས་བྱས་དེ་ནས་ཊམ་ངོས་ནས་དེ་འདྲ་བྱས་ཡོད་ན་ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན་སྐད་ཆ་ག་རེ་བཤད་ལབ་ན་ཁོ་གཉིས་སུའུ་ཙི་ལན་ནང་ཐུག་གི་རེད་དེ་འདྲ་སྐད་ཆ་བཤད་འདུག་བ། རེད་བ། ད་ཡིན་ན་གང་ལྟར་ག་རེ་ཡིན་ན་མ་ག་ལ་ད་ཅིག་ཊམ་དང་ཁོ་ཚོ་ངོས་ནས་ད་ཅིག་ཊམ་དང་ཡུ་རོབ་འགོ་ཁྲིད་ཚོ་ངོས་ནས་ད་ཅིག་ཛེ་ལན་སི་ཀི་དང་པུ་ཏིན་ཐུག་ཡས་དེ་འདྲ་ཐབས་ཤེས་ཞེ་པོ་ཞིག་འདུག་ད་འདི་ཐབས་ཤེས་བྱས་པ་ནང་ད་གི་ཐུག་ཐུབ་ཀྱི་མེད་ང་ཚོ་རྗེས་ལ་ལྟ་ཡ་ཆགས་ཀྱི་རེད་བ། ག་ད་པུ་ཏིན་ངོས་ནས་ཛེ་ལན་སི་ཀི་ལས་སླ་ད་ཐུག་ས་མ་རེད་བ། ག་རེ་ཟེར་དང་པོ་རྦད་དེ་པུ་ཏིན་ངོས་ནས་ཛེ་ལན་སི་ཀི་དེ་ཁྲིམས་ཐོག་གི་སྲིད་འཛིན་ངོས་ནས་བརྩི་གི་མི་འདུག་བ། རྦད་དེ་དེ་ཁོ་རྦད་དེ་འོས་བསྡུ་མ་བྱས་ཀྱི་དེ་འདྲའི་སྲིད་འཛིན་རེད་སོ། ད་སོང་ཙང་དང་པོ་དེ་ལ་ཁོ་ལ་གང་ལྟར་ཅིག་མཐོང་ཁོ་རང་སྤྲད་མི་འདུག་བ། རེད་བ། དེ་ཙམ་མ་ཡིན་པ་དེ་གི་མཉམ་དུ་ག་རེ་ཟེར་དེ་པུ་ཏིན་ངོས་ནས་དེ་ཛེ་ལན་སི་ཀི་ལ་དེ་མི་འདུག་ག་ལ་ད་ཅིག་གང་ལྟར་པུ་ཏིན་ཁོ་རང་དང་ཅིག་གཅིག་པ་དང་གཅིག་མཚུངས་ཀྱི་དེ་བསམ་བློ་དེ་མི་འདུག་བ། ད་རྡོག་རྡོག་བཤད་ན་མཐོང་ཆུང་ད་ཁོ་ད་གི་ག་བ་ཁ་ཅིག་ཐུག་གི་ལ་དེ་འདྲ་ཡང་ལྟ་སྟངས་ཐར་འདུག་བ། འོ་དེར་སོང་ད་དེ་པུ་ཏིན་གྱིས་ཅིག་ཊམ་ཐུག་གི་ག་ཚོད་ཛེ་ལན་སི་ཀི་ཐུག་གི་ཡིན་དེ་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆ་བཞག་ན་དེ་ཙམ་མ་ཡིན་པ་ད་ག་ཚོད་ཅིག་ཐུག་བ་ན་རྒྱ་རྒྱ་དེའི་སྐབས་སུ་ཡང་པུ་ཏིན་གྱིས་ན་ཆ་རྐྱེན་དེར་ཐོན་ཐུབ་ཁག་པོ་རེད་བསམ། ད་དེ་ཡང་དཔེར་ན་པུ་ཏིན་གྱིས་ན་ཛེ་ལན་སི་ཀི་ཐུག་གི་དེ་རེད་ད་ཅིག་ཏིག་དཀའ་ལས་ཁག་པོ་ཡོད་པ་སོང་ཙང་ཛེ་ལན་སི་ཀི་ལ་ཡི་དོ་ག་ལ་ཟེར་ན། ད་རྦད་དེ་པུ་ཏིན་ལ་ཕར་གང་མང་མང་གནོན་ཤུགས་ཞེ་པོ་སྤྲད་ཀྱི་ཡོད་མ་གང་ལྟར་ཕར་རྦད་དེ་ཞེ་པོ་བཙིར་ཐག་བཏང་དགོས་ཟེར། བཙིར་ཐག་བཏང་ན་གཞི་ནས་པུ་ཏིན་གྱིས་ཛེ་ལན་སི་ཀི་ཐུག་གི་རེ་བ་མ་གཏོགས་ད་ག་སེ་ཕར་རེ་བ་འདྲ་བོ་བྱས་བྱས་ཐུག་གི་ལ་ཏིག་ཁག་པོ་རེད་ལབ་པ་རེད། འོ་དེ་འདྲ་སོང་ད་རྡོག་རྡོག་གང་ལྟར་སྲིད་འཛིན་ཊམ་གྱིས་ཞེ་པོ་རེ་བ་ཞིག་རྒྱག་གི་འདུག་ད་རེ་བ་རྒྱག་པ་ནང་ལྟར་གྱི་ཐུག་ཐུབ་ཀྱི་མ་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་བསྡད། དེ་བཞིན་ད་དེ་ཡང་ཏིག་ད་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེའི་ག་རེ་ཟེར་དེ་ད་ལྟ་ར་ཤི་ཡ་ཡུཀ་རེན་གཉིས་བར་གྱི་དཀའ་ངལ་དེ་མགྱོགས་པོ་ཞེ་པོ་མཇུག་སྒྲིལ་ཡ་ཡང་མ་ག་ད་དམག་དེ་མགྱོགས་པོ་ཞེ་པོ་ཅིག་ཐག་གཅོད་བྱས་ལ་ཡིན་སུ་གང་ལ་ཁོ་ཨ་རི་དང་ཡུཀ་རེན་དང་ཡུ་རོབ་གཅིག་པོ་གིས་ཅིག་ཕེ་ཐག་གཅོད་འདྲ་བོ་བྱས་ཨ་ནི་ཁོང་ཚོ་གང་ལྟར་ཕེ་ད་ཅིག་བགྲོ་གླེང་བྱས་ནི་དེ་གལ་ ཐག་གཅོད་གལ་ཆེ་ཐུབ་ཡ་མ་རེད་བ། ད་གལ་ཆེ་ཤོས་དེ་ར་ཤི་ཡ་རེད་བ། ད་ར་ཤི་ཡ་ན་ད་ར་ཤི་ཡ་སྲིད་འཛིན་པུ་ཏིན་གྱི་དེ་ལ་རྒྱབ་སྐྱོར་ཡོད་མེད། པུ་ཏིན་གྱིས་གང་ལྟར་ཐག་གཅོད་བྱས་མ་བྱས་དེ་གལ་ཆེ་ཆེ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡ་དང་ར་ཤི་ཡ་སྲིད་འཛིན་པུ་ཏིན་གྱིས་ཐག་གཅོད་བྱས་མ་བྱས་ལ་ག་བ་ཐུག་ཟེར་ན། ད་དེ་ར་ཤི་ཡ་བསྟེན་རྒྱུ་གི་ཆ་རྐྱེན་ཁ་ཤས་དེ་ཚོ་ཁས་ལེན་བྱེད་དགོས་རེད་བ། ད་ཆ་རྐྱེན་མང་པོ་ད་བཞག་ཞིག་ད་ར་ཤི་ཡའི་ངོས་ནས་ཡུཀ་རེན་ས་ཆ་ཁ་ཤས་ཅིག་ར་ཤི་ཡར་སྤྲད་དགོས་རེད་བ། ད་དེ་ཚོ་ཁས་ལེན་བྱེད་ཀྱི་རེད་བྱེད་མ་རེད་ཟེར། འོ་ད་དེ་དང་འབྲེལ་བའི་ཐོག་ནས་ད་ད་ལྟའི་ཆར་གནས་ཚུལ་ཞིག་ག་རེ་ཟེར་ན། ད་དེ་ཕལ་ཆེར་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་ད་ཅིག་ས་ཆ་ཁ་ཤས་ཅིག་ཕར་ར་ཤི་ཡ་ལ་སྤྲད་ཀྱི་ད་ཅིག་འཆར་གཞི་ཡོད་པའི་བཟོ་ཡམ་དེ་འདྲའི་གང་ལྟར་པའི་བསམ་བློ་ཞིག་བཏང་གི་ཡོད་གནས་ཚུལ་ཐོན་གྱི་འདུག་ད་དཔེར་ན་དེ་གནས་ཚུལ་དེ་ག་པར་ཐོན་སོང་ན། ད་ཨ་རིའི་གསར་ཁང་Wall Street Journal ལབ་མཁན་དེ་འདྲ་ཅིག་ཐོན་འདུག་བ། ད་རྡོག་རྡོག་ག་རེ་ཟེར་ན། ཡུཀ་རེན་ངོས་ནས་ཕར་ད་ཅིག་ར་ཤི་ཡ་ལ་ས་ཆ་ཁ་ཤས་ཅིག་སྤྲད། ཨ་ནི་དེ་གི་ཚབ་ལ་ད་ཅིག་ནས་ཨ་རི་དང་ཡུ་རོབ་ངོས་ནས་ཡུཀ་རེན་གྱི་ད་མ་འོངས་པའི་བདེ་འཇགས་སྲུང་སྐྱོབ་བྱས་དེ་ཚོ་གང་ལྟར་ཕར་ཚུར་བརྗེ་ལེན་ཅིག་བྱས་ཀྱི་གང་ལྟར་ད་འགྲོ་སྟངས་ཤིག་ཐོག་ནས་གང་ལྟར་ད་ས་ཆ་ཁ་ཤས་ལེན་སྟངས་བྱས་དེ་རེད། གང་ལྟར་ཅིག་གྲ་སྒྲིག་བྱས་ཡོད་གནས་ཚུལ་ཐོན་གྱི་འདུག་བ། རོ། ད་ཡིན་ན་དེ་འདྲའི་གནས་ཚུལ་ཐོན་པ་ནི་ད་ཡུཀ་རེན་ས་ཆ་ཅིག་ཕར་ཡང་ར་ཤི་ཡ་ལ་སྤྲད་དེ་ལས་སླ་པོ་མི་འདུག་བ། ད་དེ་ཛེ་ལན་སི་ཀི་ཡུཀ་རེན་སྲིད་འཛིན་ཡིན་པ་ཡང་ཁོ་ལ་དེ་འདྲའི་ཐོབ་ཐང་གང་ཡང་མི་འདུག་བ། ཐོབ་ཐང་དེ་མེད་པ་ཙམ་མ་ཡིན་པ་ད་གང་ལྟར་གལ་སྲིད་ཛེ་ལན་སི་ཀི་ཡིན་དེ་འདྲ་ཆགས་ན་ད་དེ་ཨིན་ཇི་སྐད་དུ་མ་སོང་ན་political suicide ཆགས་ར། Political suicide ལབ་སྐབས་སུ་ཛེ་ལན་སི་ཀི་ད་ལན་སྲིད་འཛིན་ཙམ་མ་ཡིན་པ་མ་འོངས་པ་ཡང་ཁོ་ད་ཆབ་སྲིད་སྒང་ལངས་དགོས་རེད། ད་དེ་སྐབས་སུ་ཁོ་ལ་དཀའ་ངལ་འཕྲད་ལ། ད་རྡོག་རྡོག་གང་ལྟར་ད་ཁོ་རང་ཆབ་སྲིད་སྒང་རང་ཤི་རྒྱབ་རྒྱུ་རེད་ལ། ད་དེ་གང་ལྟར་རྡོག་རྡོག་དེ་སྤྲད་དེ་ལས་སླ་པོ་ཡོད་མ་རེད་ལ། ད་རོ་ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་དེ་སྤྲད་དེ་ལ་དང་པོ་དེ་ལ་ཡུཀ་རེན་གྱི་གྲོས་ཚོགས་ནང་ལ་ད་འོས་ཤོག་བླུག་དགོས་རེད་བ། ཨ་ནི་གྲོས་ཚོགས་འོས་ཤོག་ཙམ་མ་ཡིན་པ་ཡུཀ་རེན་གྱི་རྩ་ཁྲིམས་ཀྱི་དེ་ལ་རྒྱབ་སྐྱོར་དགོས་རེད་བ། ཨ་ནི་དེ་ལས་གལ་ཆེ་དེ་ཡུཀ་རེན་གྱི་མི་མང་ནང་ནས་ད་འདུག་དགོས་རེད། ད་གང་ལྟར་མི་མང་གི་རྒྱབ་སྐྱོར་ཡོད་མེད་ཀྱི་ད་ང་ཚོ་ཨིན་ཇི་སྐད་དུ་མ་སོང་ན་རེ་ཕི་རེ་ཌམ་བཏང་དགོས་རེད་བ། རེ་ཕི་རེ་ཌམ་མ་བཏང་བ་མི་གཅིག་ཐག་གཅོད་བྱེད་མཁན་ཡོད་མ་རེད། འོ་དེ་འདྲ་སོང་ཙང་ད་གང་ལྟར་ས་ཆ་སྤྲད་ལ་ཉེ་ད་གང་ལྟར་དེ་ད་ལྕགས་སྲིན་པོ་རོ་ཞིག་གང་ལྟར་ཅིག་ཆ་བྱས། ད་ཡིན་ན་མཐའ་མ་ཚོ་གང་ལྟར་འུ་ཐུག་གང་ལྟར་ད་དཔེ་དེ་དཀའ་ངལ་དེ་སེལ་གྱི་དེ་ད་ཅིག་ལམ་པ་མེད་སྐབས་སུ་ད་ཕལ་ཆེར་ས་ཆ་ཁ་ཤས་ཀླད་སྟོང་ཡང་བྱེད་སྲིད་ཀྱི་རེད་བསམ། ད་ཡིན་ན་ཀླད་སྟོང་བྱེད་ཀྱི་མི་འདུག་ད་ང་ཚོ་རྗེས་ལ་ད་ཡི་འདྲ་ཅིག་ཆགས་ཏེ། དེ་ཕྱི་ད་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ན། ད་དེ་ད་ལྟ་ཁ་སང་ག་ཟེར་དེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་མཉམ་དུ་ད་ལྟ་ཡུ་རོབ་འགོ་ཁྲིད་ཐུག་གི་དེ་ཅིག་ག་ད་ཁོ་ཚོ་ཕའི་ཚོགས་འདུ་ཅིག་འགྲོ། ད་དེ་ཚོགས་འདུ་དེ་ཞེ་པོ་ཡག་པོ་འགྲོ་ཡོད་པ་དེ་དཔེར་ན་ད་ག་ཟེར་དེ་ད་ཡུ་རོབ་འགོ་ཁྲིད་ཚང་མ་ངོས་ནས་ད་ད་ལན་ཚོགས་འདུ་དེ་ཞེ་པོ་ཡག་པོ་འགྲོ་སོང་ལབ་ཡོད་འདུག་བ། དཔེར་ན་དབྱིན་ཇི་གི་སྲིད་བློན་ཀའི་སི་ཊར་མར་གྱིས་ལབ་བྱས་ན་ད་དེ་དཔེ་དེ་ཞེ་པོ་ཞིག་ཡག་པོ་ད་ལན་གྱི་ཚོགས་འདུ་དེ་དཔེ་དེ་ད་རྡོག་རྡོག་བཤད་ན་ལོ་རྒྱུས་ནང་ལ་སྐྱེས་ཀྱི་ཚོགས་འདུ་རེད་ལབ། ག་རེ་ཟེར་ན། ཨ་རི་གི་ཕོ་བྲང་དཀར་པོ་ནང་ལ་དེ་འདྲའི་འགོ་ཁྲིད་གལ་ཆེ་མང་པོ་ཞེ་པོ་ཞིག་མཉམ་དུ་འཛོམས་ཡས་དེ་དཔེ་དཀོན་པོ་རེད་ལ། འོ་དེ་སོང་ཙང་ད་དེ་ཞེ་པོ་ཞིག་གང་ལྟར་གལ་ཆེ་ལ། ད་དེ་གལ་ཆེ་དང་དེ་ལོ་རྒྱུས་ནས་སྐད་ཀྱི་གནད་འགག་དེ་ག་རེ་ཟེར་ན། ད་དེ་ད་ལྟ་ཚེ་ལ་ར་ཤི་ཡ་ཡུཀ་རེན་གྱི་དཀའ་ངལ་དེ་སླེབས་སྐབས་སུ་ད་ག་ལ་གང་འཚམ་ཨ་རི་དང་ཡུ་རོབ་དེ་དཔུང་འགྲིག་པོ་འདུག་ད་ག་ལ་གང་འཚམ་ད་ཅིག་ཁོ་ཚོ་མཉམ་དུ་འགྲོ་ཐུབ་ཡོད་འདུག་བ། དེ་ག་རེ་ཟེར་ན་ད་ཁ་སང་དུ་ཊམ་སྲིད་འཛིན་དང་པོ་སླེབས་སྐབས་སུ་ད་རྦད་དེ་ཊམ་ངོས་ནས་ཡུ་རོབ་དང་ཡུཀ་རེན་དང་རྩིས་མེད་རེད་འདུག་གང་ལྟར་རྦད་དེ་ར་ཤི་ཡ་གཅིག་པོ་ཁོ་རང་ལ་བསམ་བློ་བཏང་རྗེས་གང་ལྟར་ད་ཅིག་དཀའ་ངལ་ག་འདྲ་སེལ་མ་གཏོགས་ཡུཀ་རེན་དང་ཡུ་རོབ་དང་རྦད་དེ་འབྲེལ་བ་གང་བྱེད་ཀྱི་མི་འདུག་བ། རོ། ད་ཡིན་ན་གང་ལྟར་ད་ཟེར་ལ་ཡུ་རོབ་མཉམ་དུ་གྲོས་བསྡུར་བྱས། གྲོས་བསྡུར་དུ་ཡག་པོ་འགྲོ་ཡས་ཚོ་ལྟ་ཡི་སྐབས་སུ་ད་གང་ལྟར་ད་ད་ལྟ་ཟེར་ལ་ཁ་ལོ་ད། ནུབ་ཕྱོགས་རྒྱལ་ཁབ་སོགས་གང་ལྟར་ཅིག་ལངས་ས་ཅིག་གང་ལངས་ཐུབ་ཡོད་ད་གསལ་པོ་གསལ་རྐྱང་རེད་འདུག་བ། རོ། ད་དེ་གལ་ཆེ་བོ་རོ། དཔེར་ན་ཡུ་རོབ་འགོ་ཁྲིད་མང་པོ་ལབ་ཡི་འདུག་བ། ད་དཔེར་ན་མ་འོངས་པ་ཡུཀ་རེན་བདེ་འཇགས་སྲུང་སྐྱོབ་ཆེད་དང་དེ་ཚོ་གང་ལ་ཕེ་འགན་འཁུར་ཉན་ཉན་སོ་ཡུཀ་རེན་གཅིག་པུ་སྐད་ཆ་བཤད་ཡས་མ་ལོ། ད་དེ་རྦད་དེ་ཡུ་རོབ་གླིང་ཕྲན་ཚང་མ་གི་གནད་དོན་དང་གང་དཀའ་ངལ་གང་ཐུག་ཡོད་ལ། ད་ག་རེ་ཟེར་ན་གལ་སྲིད་མ་འོངས་པ་ཡུཀ་རེན་དེ་ཏག་ཏག་མེད་རྒྱུ་ཡུཀ་རེན་ལ་གང་ལྟར་དཀའ་ངལ་འཕྲད་ཐུབ་ན་དེའི་རྗེས་ནི་ག་རེ་ན་ཡོང་སྲིད་རེད་བ། ཡུཀ་རེན་ཁྱིམ་མཚེས་རྒྱལ་ཁབ་ཚང་མ་ལ་དཀའ་ངལ་འཕྲད་སྲིད་རེད་བ། དེ་འདྲ་སོང་ཙང་གང་ལྟར་ཡུ་རོབ་འགོ་ཁྲིད་ཀྱི་ནི་དེ་འདྲ་ལྟ་སྟངས་དེ་ཡོད་ནང་དེ་ད་ད་ལྟའི་ཆར་དེའི་སྒང་ལ་ཨ་རི་གི་ཡང་ལྟ་སྟངས་གཅིག་པ་ཞིག་སླེབས་ཀྱི་ཡོད། དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་དེ་ཕྱི་ད་ཡིན་ཏིག་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་འདི་ག་ཟེར་ཏེ། ད་ཧྥ་རན་སི་སྲིད་འཛིན་མེག་རོན་གྱི་ནས་ཡང་སྐད་ཆ་གལ་ཆེ་བོ་ཞིག་ག་ལབ་ཤག་ན། ད་འདི་ད་ལྟ་ཟེར་ལ་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨ་ནི་པུ་ཏིན་ལ་ཕར་ཞེ་པོ་བསྟུན་མཁས་བྱས་མ་ག་ད་པུ་ཏིན་ལ་ཕར་ཞེ་པོ་ཞིག་འབྲེལ་བ་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་ད་ཅིག་དཀའ་ངལ་ར་ཤི་ཡ་ཡུཀ་རེན་དཀའ་ངལ་སེལ་བྱེད་ཡས་སོ། ད་དེ་བྱས་པ་ནང་ད་གལ་སྲིད་ད་རུང་པུ་ཏིན་གྱིས་ད་ཅིག་དེ་ལ་རྒྱབ་སྐྱོར་མ་བྱས་སོ་དེ་ཚོ་ལ་གང་ད་རུང་ཡང་བས་ད་ཅིག་གང་ད། སྣང་མེད་སོར་བཏང་ཡོད་ན་དེའི་སྐབས་སུ་ཡུ་རོབ་ཀྱི་ནས་ད་རུང་ག་ད་མུ་མཐུད་ཕར་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཚོ་བཏང་ཆོག་ཆོག་ཡིན་ལ་དེ་རིང་གང་ལྟར་ཕེ་གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་དེ་ཕྱི་ད་དེ་ཡིན་ང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ག་རེ་གོ་སོང་། ད་དེ་ག་ཟེར་ཏེ་ད་ཡུཀ་རེན་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་གསལ་བསྒྲགས་གལ་ཆེ་བོ་ཞིག་ག་རེ་བྱས་ཤག་ལབ་ན། ད་དེ་ད་ལྟ་ག་ཟེར་ཏེ། ད་ཅིག་ཨ་རི་གི་ནས་ཕར་ཡུཀ་རེན་ལ་དམག་དང་མཚོན་ཆ་ཐོག་ནས་རོགས་སྐྱོར་བྱེད་འཆར་གཞི་ཞིག་ཡོད་པ་ད། ཨ་རི་གི་ནས་ཡུ་རོབ་དང་ནེ་ཊོ་ལ་མཚོན་ཆ་བཙོང་། ཨ་ནི་དེ་གི་མཚོན་ཆ་དེ་ཁོ་ཚོ་ངོས་ནས་ཕར་ཡུཀ་རེན་བཏང་རོགས། ད་དེའི་གང་ལྟར་འཆར་གཞི་དེ་ཐོག་ནས་ཕར་ཅིག་ད་ལྟའི་ཆར་གང་ལྟར་ཡུཀ་རེན་ངོས་ནས་ད་ཅིག་ཨ་རི་གི་ཌོ་ལར་ཐེར་འབུམ་90་གི་གང་ལྟར་ད་ཅིག་ཨ་རི་རྩ་ནས་མཚོན་ཆ་ཉོ་བའི་གྲ་སྒྲིག་བྱེད་ཀྱི་ཡོད། ཡང་དེ་འདྲའི་གང་ལྟར་བས་ གསལ་བསྒྲགས་འདྲ་བོ་ཅིག་བྱས་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཡོད། དེ་བཞིན་ད་དེ་མཉམ་དེང་སང་ཚོ་ད་བརྙན་ཐུང་གནད་དོན་གཉིས་པ་དེ་ད་དེ་ད་ལྟ་ག་ཟེར་དེ་ཨི་སི་རལ་དང་ནི་པེ་ལི་སི་ཐན་གཉིས་བར་གྱི་ད་རྙོག་དྲ་དེ་སྐོར་ལ་ཅིག་ཆགས་བསྡད་ཡོད། ད་ལྟ་ཨི་སི་རལ་དང་ནི་པེ་ལི་སི་ཐན་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་འདུག་ལབ་ན། ད་དེ་ད་ཁ་སང་ཕལ་ཆེར་ཚེས་18ཀྱི་ཉིན་སོགས་ལ་ནི་ཧ་མ་སི་ངོས་ནས་ད་ཅིག་གསལ་བསྒྲགས་གལ་ཆེ་བོ་ཅིག་ག་རེ་བྱས་ལབ་ན། ད་དེ་ད་ཧ་མ་སི་དང་ཨི་སི་རལ་གཉིས་བར་ལ་ད་ཅིག་དམག་མཚམས་བཞག་མ་ག་ད་དཀའ་ངལ་སེལ་བྱེད་དུ་ད་གང་ལྟར་ད་ཨ་རི་གིས་བསྟན་རྒྱུ་ཐབས་ལམ་བྱེད་པ་དཔེར་ན་ཉི་མ་60རིང་ལ་དམག་མཚམས་བཞག་ཨ་ནི་དེ་སྐབས་སུ་ཧ་མ་སི་ངོས་ནས་ད་ཁོང་ཚོ་གི་གཟིམ་སྐྱོང་གིས་ཨི་སི་རལ་གྱི་མི་མང་10སླེབས། ཨ་ནི་དེ་གི་མཉམ་དུ་ད་ཨི་སི་རལ་ངོས་ནས་པེ་ལི་སི་ཐན་གྱི་བཙོན་པ་དེ་སླེབས། དེ་རིང་གང་ལྟར་བའི་འཆར་གཞི་ཞིག་ད་དེ་གི་འཆར་གཞི་དང་ག་དེ་ཐབས་ལམ་དེ་ལ་ཨ་ནི་ཧ་མ་སི་ངོས་ནས་ད་ཅིག་རྒྱབ་སྐྱོར་བྱས་ཡོད། ཡང་དེ་རིང་གང་ལྟར་བའི་གནས་ཚུལ་ཞིག་གང་ལྟར་དེ་ཅིག་ད་དེ་ཡང་རྡོག་རྡོག་གང་ལྟར་ཧ་མ་སི་རྒྱབ་སྐྱོར་བྱེད་ཀྱི་རྒྱུ་མཚན་ད་དེ་གང་ལྟར་ད་ལྟ་ཟེར་ལ་ད་ཁ་ཆེ་རྒྱལ་ཁབ་ག་ལ་གང་འཚམ་ཅིག་ངོས་ནས་ཧ་མ་སི་ལ་ཞེ་པོ་གནོན་ཤུགས་སྤྲད་ཡང་གང་ལྟར་ཁོང་ཚོ་ཞེ་པོ་བཙིར་ཐག་བཏང་ཡོད་ཐོག་ནས་གང་ལྟར་རྒྱབ་སྐྱོར་བྱས་ཡོད་གནས་ཚུལ་འདྲ་བོ་ཅིག་དེ་ཐོག་ནས་གང་ལྟར་ཧ་མ་སི་དེ་ལ་རྒྱབ་སྐྱོར་བྱས་ཡོད་ན་ཡང་ཨི་སི་རལ་ངོས་ནས་དེ་ལ་རྒྱབ་སྐྱོར་ཡོད་ཡོད་དེ་འདྲ་གང་ལྟར་བའི་གསལ་བསྒྲགས་དེ་ལ་གལ་དགུ་ཅིག་བྱས་མི་འདུག་དེ་འདྲ་ག་ཟེར་དེ་ཧ་མ་སི་དེ་ལ་རྒྱབ་སྐྱོར་བྱས་ཡིན་ན་ནི་གསལ་བསྒྲགས་བྱས་ཚར་རྗེས་ལ་ཨི་སི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་སྤྱིར་བཏང་གསལ་བསྒྲགས་བྱས་འདུག་ནས་འདི་གསལ་བསྒྲགས་ནང་ལ་ད་ཅིག་གང་ལྟར་ཧ་མ་སི་རྒྱབ་སྐྱོར་བྱས་ཚར་ལ་ཨ་ནི་ཨི་སི་རལ་གྱི་རྒྱབ་སྐྱོར་དེ་ལ་ཡོད་པའི་དེ་འདྲ་གང་ལྟར་བའི་གསལ་བསྒྲགས་དེ་ལ་གལ་དགུ་ཅིག་བྱས་མི་འདུག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་དེ་འདྲ་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་དེ་ད་ཅིག་གནད་དོན་གལ་ཆེ་གཉིས་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ་འོ། དེ་ཕྱི་ད་དེ་རིང་འདི་ལ་ངས་མཚམས་བཞག་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་གནས་ཚུལ་གལ་ཆེ་བོ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ངས་བརྙན་ཐུང་དེར་བཟོ་ས་ཚང་མ་ཅིག་གཟིགས་རོགས་བྱེད། འོ། ལགས་སོ། ད་ང་ཚོ་སང་ཉིན་གནངས་ཉིན་མཇལ་ཡོང་། ཐུགས་རྗེ་གནང་།